མོ། དུག་ལོག་རྨོ་མོ་ཁྱེད་རང་རང་བསྐྲུན་པས། རེད། ང་རང་བསྐྲུན། རེད། ང་རང་མི་སྲིད་དུ། ཨ་ནི། ལོ་ག་ཚོད་རེད། 82། 82། དཔེ་ཡག་པོ་བསྐྲུན་འདུག་ད་ནི། ཁོ་བསྐྲུན་ཏེ་འགྲོ་གི་རེད། དེ་རྣམ་འགྲོ་གི། ཨ་ལེ། ཐུབ་ཐུབ་ང་རང་བཀྲུ་གི་ཡོད། དེ་རྣམ་སྤྲོད་ཀྱི་བཀྲུ་གོ་རེད། བཀྲུ་གོ་རེད། རྒན་གོག་དུག་ལོག་པར་ཁོ་བཀྲུ་གོ་རེད། ཨ་ལེ་ཡག་པོ་དཔེ་འདུག་ནི། ཡག་པོ་འདུག་ནི། རྨོ་མོ་རྨོ་མོ་བཀྲུས། དེ་རྣམ་སྤྲོད་དེ་རྣམ་སྤྲོད་ཁོ་རང་ཁོ་རང་རྒན་གོག་ཚང་མ་ཅིག་བཀྲུས་བྱེད་གོ་ར། བཀྲུ་གོ་རེད། དེ་ཡག་པོ་འདུག། ཡ་ཡ་མོ་འགྲོ་ད། དྲིན་ཆེན་པོ་རེད་བ། ཕ་མ་གཉིས་ཀ་དྲིན་ཆེན་པོ་རེད། ལུས་སེམས་བིན་ལ་ཕ་མ་རེད་བ། མ་ལས་དྲིན་ཆེན་ཡོད་མ་རེད། མ་དེ་གི་སྤུ་གུ་དེ་ཆུང་ཆུང་སྒང་ལ་ག་རེ་རེད་ཟེར་ན། སྤུ་གུ་ཆུང་ཆུང་གཅིན་པ་བཏང་གི་རེད་བ། གཅིན་པ་ནང་ལ་མ་དེ་གི་རློན་པ་དེ་ད་ག་ལ་ཉར། སྤུ་གུ་དེ་སྐམ་པོ་ད་ག་ལ་ཉར་གི་རེད། ད་ལོ་གཞོན་གཞོན་ཚོ་ཕར་ཚུར། ད་དེ་རིང་ང་རང་ཚོ་འཆམ་འཆམ་ལ་འགྲོ་ཟེར་ཟེར་གི་རེད་བ། འཆམ་འཆམ་འགྲོ་ཕྱི་ལོགས་ཁ་ལག་ཟ་ཡོད་ཟེར་གི། ད་ཕྱི་ལོགས་ཁ་ལག་ཟ་ནས་ཕྱི་ལོགས་ཟ་ཁང་ཁ་ལག་ཟ་ག་ལྷག་མ་དེ་ལ་ཨ་མ་དེ་སྤུ་གུ་དེ་དྲན་གི་རེད། ཡ་ངའི་སྤུ་གུ་དེ་ལ་དེ་རིང་འོ་མ་སྟེར་དགོས་རེད། སྤུ་གུ་དེ་ལ་སྟེར་གི་རེད་བསམ། ད་ཁྱེད་ཚོ་ཁ་ལག་ཟ་ཨ་ཟེར། ད་དེ་རིང་ང་སྤུ་གུ་ལ་འོ་མ་སྟེར་དགོས་རེད། ང་ནང་ང་ཁ་ལག་ཟ་གི་ཡིན། ང་སྤུ་གུ་དེ་ལ་འོ་མ་སྟེར་དགོས་རེད། སྤུ་གུ་དེ་དེ་འདྲའི་བརྩེ་བ་བྱས་ནས་ཨ་མ་དེ་དེ་འདྲའི་བྱེད་དགོས་ད། ད་དེ་ནས་སྤུ་གུ་དེ་ཆུང་ཆུང་ཆགས་ནས་སྤུ་གུ་ཡར་ཙམ་ཆགས། ང་སྤུ་གུ་སློབ་གྲྭ་གཏོང་གི་རེད་བ། ད་སྤུ་གུ་དེ་སློབ་གྲྭ་ཡ་ཡ་ཡ་སློབ་གྲྭ་ཕྱིན། སློབ་གྲྭ་ཨོ་ཙམ་ཆེན་པོ་ཆགས་རེད། ངའི་སྤུ་གུ་དེ་ལ་ཨང་ཀི་ཞིག་རག་རོགས་བྱས་ན། ངའི་སྤུ་གུ་དེ་ལ་ཨང་ཀི་རག་རོགས་བྱས་ན་སེམས་ཁྲལ་དེ་འདྲ་དགོས། ད་དེ་ནས་ཨ་རོང་ཆགས་ཀྱི་རེད་བ། ཨ་རོང་ད་ཚོང་པོ་ཆགས་ཀྱི་རེད། ད་ངའི་སྤུ་གུ་དེ་ལ་མི་ཚེ་བུ་རོ་ཡག་ག་ཅིག་འཚོ་བ་ཨ་མ་དེ་སེམས་ཁྲལ་དེ་འདྲ་བྱེད་དགོས་རེད། ཨ་མ་དེ་གི་དྲིན་ལན་འཁོར་ཡས་ཡོད་མ་རེད་ད། མ་ཞིག་གི་ནི་དྲིན་ལན་སྐྱོར་ག་དུས་ཡིན་ན་འཁོར་ཡས་མ་རེད། མ་དེ་མ་བྱེད་ད་ཆུ་བ་རེད་ལོ། ལོ་རེད། མ་དེ་མ་བྱེད་ད་ཆུ་མ་ཡི་དྲིན་ལན་འཁོར་ཡས་མེད། སྤྱིར་བཏང་ནི་ཕ་མ་གཉིས་ཀ་དྲིན་ཆེན་པོ་རེད། ལུས་སེམས་བིན་ཏེ་ཕ་མ་རེད། མ་ལས་དྲིན་ཆེ་ཅིག་ག་བ་རེད་ན་བཙོང་ལ་ཡོད་མ་རེད། མ་དེ་ཨ་མ་དེ་དཀའ་ལས་ག་འདྲ་རྒྱབ་ཚོ་ཕྱི་ལོགས་ལ་འཆམ་འཆམ་འགྲོ་ན་ཁ་ལག་ཟ་ག་ལྷག་མ་ད་སྤུ་གུ་དེ་ལ་འོ་མ་སྟེར་ཏེ་སྤུ་གུ་ལ་གནོད་གི་རེད་བསམ། ཡང་ཨ་མ་ནང་ཁ་ལག་ཟ་གི་རེད། ཨ་ལེ་རེད། ཨོ་དེ་འདྲས་བྱེད་ཀྱི་རེད། སྤུ་གུ་དེ་སྤུ་གུ་དྲིན་ཆེན་པོ། ད་སྤུ་གུ་སློབ་གྲྭ་ད་སློབ་གྲྭ་ནས་ཡར་ཚོ་ཚོ་ན་ངའི་སྤུ་གུ་དེ་ལ་ཨང་ཀི་རག་རོགས་བྱས་ན། ངའི་སྤུ་གུ་དེ་སློབ་སྦྱོང་ཨང་ཀི་རག་རོགས་བྱས་ན་ཨ་མའི་སེམས་ཁྲལ་འཁོར་གི་རེད། དེ་ནས་སྤུ་གུ་ཚོ་ཆེ་ད་ད་ལྟ་ཆེ་བཏང་ཞིང་ཁྱེད་ཚོ་འཆམ་པོ་ཆགས་ར། ད་ཨ་མ་དེ་སྨོན་ལམ་རྒྱག་གི་རེད། ངའི་སྤུ་གུ་ཚོ་ལ་མི་ཚེ་བུ་རོ་ཡག་ག་ཅིག་ད་རག་ག་ཤོག་ངའི་སྤུ་གུ་ཚོ་ལ་མི་ཚེ་བུ་རོ་ཡག་ག་ཅིག་རག་ཤོག་ཟེར་ཨ་མ་དེ་སེམས་ཁྲལ་འདྲས་བྱེད་དགོས་རེད། ད་སོ་སོ་མི་ཚེ་བུ་རོ་ཡག་ག་དང་སྡུག་ག་རག་མེད་ད་སོ་སོ་གི་བལྟས་བྱས་ན་སོ་སོ་རྒྱལ་བལྟས་བྱས་ན་སོ་སོ་ཚེ་སྔ་མའི་བསྐོས་ཐང་རེད། བསྐོས་ཐང་ལ་ག་རེ་བསྐོས་པ་དེ་འོང་གི་རེད་བ། ཨོ་དེ་འདྲས་རེད། དེ་བྱས་ན་མ་དེ་དྲིན་ལན་འཁོར་ཡས་རེད། མ་དེ་དྲིན་ལན་འཁོར་ཡས་མ་སེམས་པ་ལ་བཞག་ཨ། ཡ་ཡ། དེ་རང་མ་དེ་སེམས་པ་ལ་བཞག་ཨ། མ་དྲིན་ཆེན་རེད་ད། མ་ཡི་དྲིན་ཆེན་དྲིན་ཆེན་པོ་ཞེ་པོ་རེད་ད། ལོ་ལོ་ཡ། ད་སྤུ་གུ་ཚང་མ་ལ་ཡང་སློབ་གྲྭ་འདི་རྒྱག་དགོས། ད་ཕར་ཚུར་འགྲོ་ན་ནས་སྤུ་གུ་སྡུག་མཉམ་དུ་འགྲོ་མ་འགྲོ་ཟེར་རོ། སློབ་གྲྭ་སྤུ་གུ་ལ་རེད་བ། ང་ཁྲིད་བྱེད་བསྡད་དེ་ག་ལ། ཅི་བྱེད་བསྡད་དེ་ག་ལ། སྤུ་གུ་སྡུག་ག་མཉམ་དུ་མ་འགྲོ་ཨ་ཟེར་རོ། འདྲ་མ་འདྲ་གཏོང་ཡས་དེ་འདྲ་མ་གཏོང་ཨ་ཟེར་རོ་ངས། ད་ང་ལ་དུ་རུ་བསྡད་དེ་ང་ཆེ་བ་ང་འོ་ནི་ངས་སྒེའུ་ཁུང་རྡུང་གི་རེད་བ། སྤུ་གུ་ཡར་ལངས་ཟེར་དུ། བུ་མོ་དེ་ཚོ་ཉོ་བ་ལ་ཟེར་གི་རེད། ངས་ད་ཉོ་ཡས་ཡོད་མ་རེད། ཁྱེད་རང་ཚོའི་དོན་དག་ལ་ཉོ་ཡས་ཡོད་མ་རེད། ཡར་བཞེངས་བྱ། ཡི་གེ་སྦྱང་ཡས་རེད། ཡར་བཞེངས་ཨ་ཟེར་རེད་རེད་བ། ད་དུས་ཚོད་ག་ལ་ཁོ་ཚོ་ཧ་གོ་གི་མ་རེད། ད་དེང་སང་ཨ་མཚོ་ང་བུ་མོ་དང་དེ་ཚོ་ཐུག་ག་ཨ་མ་བུ་ཁྲིད་ཁ་ཤས་ཨ་མ་ཁྱོད་རང་གི་ཁྱེད་རང་ཚོའི་དོན་དག་རེད་ཟེར་རིགས་བདེན་པ་རེད་འདུག་ཟེར། ད་ཨ་མི་དེ་དགོངས་འོང་གི་འདུག་ཐུག་ག་ཡོང་། ཁྱོད་རང་སྐད་ཆ་ད་བདེན་པ་རེད་ཟེར། རེད་རེད། བདེན་པ་རེད་ཟེར། ཨ་མ་ལགས་ཀྱིས་སྤུ་གུ་མང་པོ་བལྟ་རོ། ང་ཅི་ཅི་སྐམ་པོ་སྤུ་གུ་ཅི་ཅི་མ་མ་ཆེན་བལྟ་བ་མ་མ་ཆེན་བལྟ་ར། ཨོ་དེ་ཡིན་ད། དེང་སང་སྤུ་གུ་ཆེན། དེང་སང་སྤུ་གུ་ཆེན་གཙང་མ། ད་དེང་སང་སྤུ་གུ་ཆེན་ཚེ་རེ་འགས་རྗེས་ཆེ། ད་ཨ་མ་ཁྱོད་རང་སྐད་ཆ་དེ་དངོས་གནས་རེད་འདུག་ཟེར། ཡི་རང་དོན་དག་རེད་འདུག་ཟེར། ད་ཁོང་ཚོ་རེ་འགས་བུ་མོ་ཚོ་ཐབས་མི་འགུལ་བ་ཟེར་ཡིན་ཟེར། རེད་རེད། ད་ཁ་སང་སྤུ་གུ་ཆེན་པོ་བྱ་བ་རེད། སྤུ་གུ་ཚོས་ངས་ངོ་ཤེས་གི་མི་འདུག་ད་ཁོང་ཚོ་ཁ་སང་རྒན་ད་དུས་ལ་ལོ་20་འགོར་བའི་གི་དྲིན་ལན་ད་རྟེན་འབྲེལ་བྱས་པ་རེད། ངས་ཁོང་ཚོ་ངོ་མ་ཤེས། ཁོ་ཚོ་ང་ལ་འཐམ་ནས། ཨ་མ་ང་རབ་འབྱམས་ཡིན་ཟེར་རེད། ཨ་མ་ང་བསྟན་འཛིན་ཡིན་ཟེར་རེད། ཁོ་ཚོ་འཐམ་ནས་ངས་ངོ་མི་ཤེས། བུ་མོ་དེ་འདྲ་ཀྱང་ཨ་མ་ངོ་ཤེས་ཟེར། ཁྱོད་ངོ་ཤེས་གི་མི་ཟེར། ཨ་མ་ང་ ང་ངག་དབང་ཆོས་སྒྲོན་ཡིན། ང་ལྡེམ་ལགས་ཡིན་ཟེར་ཏེ་ཁོང་ཚོ་ཚུར་མི་འདྲས་ལབ་ཀྱི་འདུག་རེད་རེད། ད་ང་ཚོ་རྒན་ངོ་ཤེས་ཀྱི་ཡོད་མ་རེད་སྙིང་རྗེ། ཡིན་ནའང་ཁོང་ཚོ་སྙིང་རྗེ་སྤུ་གུ་ཆུང་ཚོ་དྲིན་ལན་རེད། ད་ཡང་བེ་ལུ་གོ་ལ་སྔས་མ་སྔས་མ་འོ་རི་ཇབ་ར་གླིང་དེ་གས། རྒན་བདག་རྒན་བདག་ཟེར་ང་དེ་ལིང་ག་སླེབས་སོང་། ངོ་འདྲ་ཅིག་ལ། ཨེ་ར་རིང་ང་ཅིག་སྐྱེས་འདུག་བས་སྐྲ་རིང་ང་ཅིག་བཞག་ངས་ངོ་ཤེས། ཨ་མ་ལགས་ང་ངོ་ཤེས་ཟེར་ས། ང་སྔས་མ་རྒན་བདག་རྒན་བདག་ཟེར་མཁན་དེ་ཡིན་ས། རྣམ་རྒྱལ་ཕུན་ཚོགས་ལགས་ཡིན་པས་རེད། འོ་ཡིན་ས། ད་ང་ཨ་མ་ལགས་ལེན་ག་ཡོང་ས་སྙིང་རྗེ། ངོ་རིག་བུ་ལ་ང་ལེན་ག་ཡོང་། ཨ་ནི་ཕ་ག་ཚུར་བསྐྱངས། ཡང་རུང་བའི་པེ་ཤག་སྤྲད། ཨ་མ་ལགས་ཀྱི་དྲིན་ཆེན་པོ་ཡིན་ཐུགས་རྗེ་ཆེ་ཟེར་ག་ཅིག་དེ་འདྲས་འདུག་སྙིང་རྗེ་སྤུ་གུ་ཚོ་ཚོ། རེད་དེ་འདྲས་རེད་བ་སྙིང་རྗེ། རེད། ད་དེ་ཡིན་ས་ད་འོ་རིག་གི། ངས་མ་སློབ་ཁྲིད་ཀྱི་ག་རེ་བཟང་མཁན་གྱི་ད་ལྟ་བེ་ལོ་གོ་རེད། ནམ་ཁོ་རང་གྲོལ། ཁྱེད་རང་ཤེས་ཡོད་ཀྱི་རང་གྲོལ་སོ་རིང་པོ་ཅིག་བ། ཨོ། བི་མི་ལེ་ཅིག་ཨོ། རང་གྲོལ་སོ་རིང་པོ་ཅིག་བ། ཁོ་རྒན་བདག་བྱ་ག་ར། ཁོ་བུ་རྩེད་མོ་རྩེ་ནས་རྒན་བདག་ལྟ་གི་མ་རེད། ངས་ཁོ་ལ་རྒྱུག་པ་ཁྲིད་བཅུག་ཡོད། ཁོ་ཡར་ཚུར་བསྡད་རྒྱུག་པ་ལ་བསྡད་གད་མོ་ཤོར་རེད། ཨོ། ནང་ལ་བྲོས་འགྲོ་གི་སྙིང་རྗེ། ཁོ་རྒྱབ་ནས་ཨ་མ་ལགས་འགྲོ་འགྲོ་པར་ཁོ་ཁེ་ལོ་གཅིག་ལོག་གི་མ་ད། ད་ཁ་སང་ཕྱི་རྒྱལ་ཟླ་ཉིན་ཐུག་ག་རེད་སོ། ད་ཁ་སང་པཱ་ལགས་ཨ་མ་རེད་ལ། ཨ་མ་ལགས་ཐུག་ག་འགྲོ་རེ་ཞིག་ཡང་པཱ་ལགས་ཨ་མ་རེད་སོ་བེ་ལ་ག་ནས་ང་ཐུག་ག་རེད་སོ། ཨ་ལ་ལེ། ཙང་པ་ཁོ་ངན་པ་ཁོ་སྙིང་རྗེ། ད་སྤུ་གུ་རིང་གའི་དྲིན་ཆེན་པོ་ཞེ་པོ་ད། ཨོ་རེད་རེད། དེ་ང་ལ་བྱེད་ག་ད་མི་འདུག་རེད་རེད། ཞིང་པ་ལ་ཁ་ད་ད་ན་ད། ག་ད་བྱེད་མི་འདུག་རེད་རེད། ད་ཡིན་ནའང་ད་ཨ་མ་ཡ། སྤུ་གུ་སྡུག་པའི་མཉམ་དུ་ལ། ཏུང་ཏུང་དེ་འདྲ་བྱེད་ཀྱི་མ་རེད་མ་གཏོང་ཨ། ཨོ། འདྲ་མི་འདྲ་མ་གཏོང་ཨ། ལོ་ལོ། མ་དེ་རྩ་བའི་ཅིག་ཏུ་ཁུར་ར། ལོ་ལོ། དེ་ཁྱོད་རང་སྐྱིད་པོ་འོང་གི་རེད། ཡ་ཡ། མ་དེ་ག་དྲིན་ཆེན་པོ་རེད། ཡ་ཡ། མ་ཞོར་ཡ་ཡོད་མ་རེད། ཨོ། གསེར་གྱི་ཞུན་མ་ཡོད་དོན་དུ་དགོས་ན་མ་ག་པར་བཙོང་ཟེར་བ་རེད། རེད་རེད། རེད་བ་ཡ། ཨོ། གསེར་ཐབས་ཤེས་བཏང་ན་འཇོག་གི་རེད་བ། ཨོ། མ་ཞོར་ཡ་ག་པར་རེད། རེད། འཇོག་གི་མ་རེད་བ། རེད། ཨོ་དེ་འདྲས་རེད་ལོ། ལོ་ལོ་ཡ་ཡ། ཨོ་ཆོ། ཨོ་ཡ། ཧོ་དྲག་པ་ཐག་ཤི། ཨོ་ཡ་ཡ། ཁ་ལག་དེ་ཚོ་ཡག་ག་ཡག་ག་ཟ་སྡུག་ག་སྡུག་ག་མ་ཟ། ཨོ། སྤུ་གུ་སྡུག་གི་མཉམ་དུ་ལ་མ་རོགས། ཡ་ཡ། ཨོ། རོགས་འགྲོ་གི་མ་རེད། ལོ་ལོ་ཡ། པཱ་ལགས་དེ་མང་པོ་གཏོང་གི་རེད། གཏོང་ཡས་དེ་འདྲ་མ་གཏོང་ཨ། ལ་ལོ། གཏོང་ཆོག་ཡོད་མ་རེད། ཡ་ཡ། སོ་སོ་ག་རེ་ཟ་ན་ག་རེ་བཏུང་ན་ཆུ་བཏུང་ན་ཇ་བཏུང་ན་ཞིམ་པ་ཞིམ་པ་བཏུང་། སྐྱུར་དེ་བཏུང་མོ། ཡ་ཡ། མི་ཚེ་གོ་ཆེ་བཏུང་། དེ་དང་། དེ་བཏུང་ཡས་ཞུ་བ། ཨོ། ཨོ་འདྲ་དེ། ཐ་མག་ཟེར་མཁན་འདྲ་ད། ཤི་ན་རང་དང་དེ་ཕོག་འགྲོ་མ་ད། རེད་རེད་ཨོ། ཐ་མག་སྣ་ཐག་དེ་ཁྱོད་རང་རྩ་ནས་མ་བཏུང་ལ། ལགས་ལོ་ཡ། ད་ལྟ་ཨ་མ་དྲིན་ཆེན་པོ་རེད་སྙིང་རྗེ། ཨ་མ་ཡག་པོ་རེད། ཁ་བཟང་པོ་རེད། རེད་རེད། ཨ་མ་ད་ལྟ་ཁྱོད་རང་ཨ་མ་དྲིན་ཆེན་པོ་ཨ་མ་ཡག་པོ་བྱེད་ཧུར་ཐག་པ་ཐག་བྱེད་ཨོ་ཐུགས་རྗེ་ཆེ། ལོ་ལོ་ཡ། ཨོ་ཐུགས་རྗེ་ཆེ། ཨ། བསོད་ནམས་དཔལ་མོ་མཚོ་རེད། རྒྱ་ཤོག་ཧོར། ཧོར་བ་རེད། ཧོར་བ། བྱེའུ་ལས། ང་ཚོ་ཡོང་ནས། རེད། རེད། ཨ་ནི། ལོ་ག་ཚོད་རེད། ལོ་ག་ཚོད་རེད་བསམ་ངས་ལ། ལོ་87། ལ། ལོ་87རེད། 87། སྤོ་བོ་ལོ་ག་ཚོད་རེད། ང་92། 92། ཨ་མ་ལོ་ཡོད་ཆེན་པོ་འདུག་སྤོ་མོ་ལོ་ཡོད་ཆེན་པོ་འདུག་རེད་ཆེན་པོ་རེད། སྤུ་གུ་ཡོད་རེད། སྤུ་གུ་མེད་རེད། ཨ་ལས་སྤུ་གུ་ཡོད་མ་རེད། མེད། ཨ་ལས། ཨ་མ་ཐང་ལོ། ལ། ཨ་མ་ཐང་ལོ། ཨ་མ་དང་བདེ་བོ་རེད། སྙིང་རྗེ། ཨ་མ་ངོ་ཤེས་ཀྱི། ངོ་ཤེས་ཡོང་། ཨ་ལས་ལས། མོ་ག་ཚོད་རེད། དགེ་སོ་ཝང་ལས་ལོ་ག་ཚོད་འགྲོ་བ་རེད། ད་ལྟ་ལོ་ཡོད་མ་འདུག་ལོ་6་7་འགྲོ་བ་རེད། ལ། 2003ལ་རྒན་དུ་འདུས་རེད། 2003ལ་བརྩིས་པ། ཨང་། ཨ་ལ། ད་ལོ་བཅུ་མང་པོ་འགྲོ་རེད། ག་འདྲ་གཏོང་གི་འདུག་རྨོ་མོ་དེ་ན། གཏོང་འདུག་ལོ་ཆུང་ཆུང་གཏོང་གི་འདུག་ག་འདྲ་ཡིན་ཆུང་གཏོང་གི་འདུག་ད་ལོ་རང་ཆུང་ཨེ་ནི། ཨ་ལེ། ཨོ་ཏོ་རེད། རྨོ་མོ་སྔོན་མ་ལོ་ཆུང་ཆུང་སྐབས་སུ་ཡག་པོ་ཡོད་ཀྱི་དང་རྣམ་པ་ཡག་པོ་ཡོད་ཀྱི་རེད། ད་ཨེ་འདྲ་ཚོ་རང་ངོ་ནས། ཨེ་འདྲ་ཚོ་མིན་གང་འོ། རེད། རྣམ་པ་ཡག་པོ་རེད། མེ་ཏོག་ད་རེད། ད་རྒན་གོག་ས་རེད། རེད། ཨ་ལས་སྔོན་མ་མེ་ཏོག་འགྲོ་ཡོད་རེད། མེ་ཏོག་ཡག་པོ་རེད་མེ་ཏོག་རེད་རྨོ་མོ། མེད་རེད་ཨ་ཁྱེད་རང་། ད་ཨེ་ལི་ཤི་གུ་དྲག་གི་རེད། ད་རྒན་གོག་ས། རྨོ་མོ་སྔོན་མ་ག་རེ་ཆུང་ཆུང་སྐབས་སུ་སློབ་གྲྭ་འགྲོ་ཨེ་འདྲ་ཕྱིན་པས་ཚང་མ། མ་མྱོང་ཆོག་པ། སློབ་གྲྭ་བཅས་འགྲོ་མེད། མ་མྱོང་ང་ས་བྱང་ཐང་གི་མི་རེད། བྱང་ཐང་ལས་རེད། བྱང་ཐང་ནས་ཚུར་ལེན་འདུག་རང་གི་ངོ་གེ་མོ་རེད་ད་དེ་དུས་ལ་ང་རང་ཕན་ཚུན་རེད་དེ། ཨ་ལས་བྱང་ཐང་ནས་མར་སླེབས། དེ་ནས་ཀུ་ལུ་མ་ན་ལི་རེད་དེ་མ་འགྲོ་ཡིན་གྱི་རེད། རེད། རེད། རེད་ཀུ་ལུ་མ་ན་ལི་ན། ཀུ་ལུ་མ་ན་ལི་ལ་ཕ་གི་ལམ་ཁ་བཟོས་ཡོད་འདི་ཅིག་ར། ཅི་རེད། ཨ་ནི། ཀུ་ལུ་མ་ན་ལ་ལམ་ཀ་སུ་ས་བྲག་སུ་ཏོ་དེ་རེད། ཨོ། ཤི་ཞག་ཏུང་ཅིན་ལས་ཀ་མ་ཤི་ཞག་པ་ཤུགས་མེད་གྲངས་རེད། ཨ་ལེ་ལེ། ཧར་བ་སོགས་ཀུན་ཏུ། ཨོ། ཨ་ལེ་ཡ། གཞུང་པ་ངའི་གཡོག་ནི་ཟའོ། ཨ་ལེ་ལེ། ཡ་ཡ། ཁ་ལག་ཡག་པོ་ཟ་ལོ་ཨ་ནི། ཨོ་ཨོ། ཡག་པོ་བྱེད་ངོ་ནི། ཨོ་ཨོ། རྗེས་ལ་ཡང་སྦྱིན་བདག་ཐོན་མཁན་དེ་རེད་ཡང་ང་ཚོ་ཁ་ལག་སྐྱེལ་ག་སླེབས་འོ་ཡ། ཨོ་ཨོ། ལོ། ཨུམ་སེམས་ཐག་ཆོད་རེད། ད་རེས་སྦྱིན་བདག་ད་ལྟ་ཨ་ཅག་རྐང་གཅིག་གི་སྐུ་ཟུར་བ། ཨ་ལེ། ད་ངས་སྦྱིན་བདག་དེ་ངས་རྗེས་ལ་ཅི་ནང་ལ་ཤོག་བོད་པ་བོད་པ་ཅིག་རེད། ཡ་ཡ། ཨོ། མཐོང་གི་འདུག་ཨ། གྲོང་སྡེ་ག་ནས་རེད། ཨེན་གྲོང་སྡེ། ཨེན་ཨེ། ཨོ། རྨོ་མོ་གྲོང་སྡེ་ག་བ་རེད། ང་ཨ་ཡེ་རེད། ཨ་ཡེ་ལེ་རེད། ཨ་ཡེ། ཨ་ལེ་མིང་ག་རེ་མོ། ངའི་མིང་ལ་ནོར་འཛོམས། ནོར་འཛོམས་ཚོ་རེད། ཨོ། ཨ་ལེ་ཡ་ཡ། ཨ་ལེ། ཁ་ལག་ཡག་པོ་ཟ་འདུག་གོ་དེ། ལ། ཁ་ལག་ཡག་པོ་ཟ་འདུག་གོ་དེ། ད་ཨ་རང་ཟ་ཐུབ་ཡོད་ཁོ་ད་ཟེར། ཨོ། ད། ལོ་ག་ཚོད་རེད་རྨོ་མོ། ལོ་ད་90་ཐམ་པ་སླེབས་འགྲོ་རེད། ལོ་90་སླེབས་ཚར་རེད། ད་90་སླེབས་ངེས་རེད་ཁོ། ཨ་ལེ་ཡ་ཡ། ཁ་ལག་ཡག་པོ་ཟ་ལྕགས་པོ་བྱེད་ལོ། ཨོ་ཟ་ཐུབ་ཡོད་དོ་ད་ཁ་ལག་དེ། རེད་རེད་ཨོ། ཨ་ལེ། བུ་ཀྱེམ་ག་ལེ་ཡིན། ཨེན་གྲོང་སྡེ། ཨེན་ལེ། ཨེན་ཨེན། མུ་གེ་མ་ཡི་བ་དེ། ཨེན་ཟེར་ན། ཨེན་ཨེན། ཨེན། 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 ཨེན་རྨོ་མོ་ཨེན། སུ་ཤི་ས་རེད། མུ་གེ། འདི་རིགས་ད་ལྟ་གེ་ཚོ་འོད་རེད་མི། དེ་ཨ་ཅག་གནམ་གང་། ཨ་ཅག་གནམ་གང་། ཨེ་ལི་གནམ་གང་རེད་བས། ཨ་ལེ་འོ་ན་ཐུ་རུ་ཚ་ཐུ་རུ་རེད་བ། ཨ་ལེ་གྲོང་སྡེ་ཚ། ཨོ་དེ་རེད། ཨ་ལེ། ཨེ་གྲོང་སྡེ་ཁྱེད་ནི་ཡིན་པས། ཨོ་དེ་ནི་རེད། ཨ་ལེ། ཨོ་དེ་ནི་རེད། ཐུ་རུ་དེ། ད་ལྟ། བུ་མོ་གི་མིང་གོ་ཁོང་ཁོང་ཚེ། ཚེ་རིང་གཡུ་སྒྲོན་ཡིན་ད་འོ། ཚེ་རིང་གཡུ་སྒྲོན། ཨེ་ལ་གྲོང་སྡེ། ཨེན་རེད་རེད་ཨོ། རེད་རེད། ངོ་ཤེས་ཀྱི་ཡོད། ང་ཚོ་དེ་གྲོང་སྡེ་གཅིག་པ་རེད་ངས། ཨ་ལེ་རེད་རེད། དེ་ལ་མ་སྣང་བ་སོང་བ་རེད་ས་འདི། རེད་རེད་ཡ་ཡ། ཨེ་ལ་སྣང་བ་སོང་བ། ཨ་ལེ་ཡ་ཡ། ཚེ་རིང་གཡུ་སྒྲོན་དེ་མི་དེ་མིང་གང་དེ། འབྱོར་རྒྱས་ང་རེད། ཨོ་རེད། ཨོ་རེད་རེད། ཨོ་ཁོ་ལ་ཨ་ལས་སྙིང་རྗེ་ཡ་ཡ། རེད་རེད། ད་བུ་ད་ལྟ་གང་ཡིན་ཧོ་ཀྲུང་ཟེར་མཁན་དེ་འདྲ་ཡིན་པས། མ་རེད་མ་རེད། ང་ད་ལྟ་མི་ད་མི་ལ་རོགས་པ་འདྲ་བོ་བྱེད་དགོས་རྨོ་མོ་མི་ལ། ད་ལྟ་མོག་མོག་དེ་འདྲ་ཧོ་ཀྲུང་ཟེར་མཁན་དེ་འདྲ་མ་རེད། མ་རེད། ཨེ་འདྲ་མ་རེད། ང་ནི་དེ་འདྲ་ཡིན་གྱི་རེད་དྲན་སོང་། ཨེ་འདྲ་མ་རེད་རྨོ་མོ། ད་ལྟ་ང་ཚོ་མོག་མོག་དང་དེ་འདྲ་ཁྱིམ་སླེབས་འདུག་ཨ། གང་ཕྱི་རྒྱལ་ཁག་ནས་ད་ང་ཚོ་བོད་པ་མི་བསྡད་མཁན་དེ་འདྲ་ཡོད་ར། ཕྱི་རྒྱལ་ལ་བོད་པ་མི་ད་གང་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་གིས་ད་དཀའ་ལས་བརྒྱབ་ནས་ཨ་ནི་མ་རྒས་གསོ་ཁང་ལ་དགེ་བ་བཏང་གི་འདུག་ཨ། ཁ་ལག་དང་དེ་འདྲ་དགེ་བ་བཏང་གི་འདུག་ཨ། འོ་དེ་ང་ཚོ་ད་དཀྱིལ་ལ་རོགས་པ་བྱེད་ཀྱི་ཡོད། ད་ང་ཚོ་རོགས་པ་བྱེད་མཁན། ཨོ་སྦྱིན་བདག་རེད། སྦྱིན་བདག་ད་ཁོང་ཚོ་ཕྱི་རྒྱལ་ཁག་ནས་མར་པེ་ཤ་བཏང་ལིག་རེད། ཨ་ལེ། ང་ཚོ་གི་དེ་ལ་ད་དཀྱིལ་ལ་རོགས་པ་བྱེད་མཁན་ད་ང་ཚོ་ཅིག་ཡར་མར་སྐྱེལ་རོགས་བྱེད་མཁན་ཡོད། ཨེ་འདྲ་འགྲོ། ད་ནི་བཀའ་དྲིན་ཆེན་པོ་རེད་ད། སྦྱིན་བདག་སྦྱིན་བདག་དེ་ཁོང་ཚོ་དཀའ་ལས་རྒྱབ་པེ་ཤ་བསྐུར་ཨ་ནི་ང་ཚོ་གི་ད་ཡར་མར་རོགས་པ་བྱེད་དགོས། ཨེ་འདྲ་འགྲོ་རེད་མོ། ལགས་སོ། ད་ལྟ་ཇ་ཡ་ཚོགས་མཁན་འདི་ག་རེད་མི་ལག་རེད། ག་འདི། ད་ལྟ་ཧུ་ཇ་ཡ་ཚོགས་མཁན་མི་གོ་རེད་དོ། དེ་ཨ་ལེ་ཨོ། ད་ཁྱེད་མི་ལག་ཡིན་པས། ཨ་ལེ་ཁོ་ཇ་ཡ་ཚོགས་མཁན་རོགས་པ་རེད། ངའི་རོགས་པ་རོགས་པ་ཁོ། ཁོ་ངོ་ཤེས་གི། ཁོ་ཇ་ཡ་ཚོགས་མཁན་གོ་རེད། རེད་རེད་ཨོ། ཁོ་ད་སྔོན་མ་ཇ་ཡ་ས་ནས་ངོ་ཤེས་པ་རེད། ཨོ། ཁོ་རང་ལུང་པ་འདིར་གོ་མ་སླེབས་དུས་གང་སོང་བ་ར། ཨོ། ཇ་ཡ་ཚོང་བ་ར། ཨོ་རེད་ཁོ་རང་རང་རེད། ངོ་ཤེས་རེད། རེད་རེད། ད་ལྟ་ང་ཚོ་ཇ་ཡ་ཟ་མཁན་རྒྱ་ལ་ཁུ་ཁུར་ངོ་རེད། རེད་རེད་ཨོ། རེད་རེད་རྨོ་མོ་ལྕགས་པོ་ཚིག་ལོ། ཨོ་ཨོ། ཁ་ལག་ཡག་པོ་ཟ། ཨོ་ལགས་སོ་ཁུ། ད་ལྟ་ཨ་མ་ཁྱེད་རང་གི་ཨ་མ་རེད་རེད། རྨོ་མོ་རེད་རེད། ག་འདི། ད་ལྟ་པར་ལ་ཧུ་གེ་འདི། པར་དེར་འདུག་ག་པར། ག་འདི་པར་འདི། ཨོ། འདི་ལེན་པས། ཨོ། འདི་པར་འདི། ཨོ་འདི། འདི་སུ་རེད་ལེན་པས། ཨོ་འདི། འདི་རྨོ་མོ་སུ་རེད། འདི་རྨོ་མོ་ཁྱེད་རང་རེད། ང་རེད་རེད། ཨོ། ཨ་ལེ་ང་རང་གི་མགོ་ཨུ་རི་རེད་བ་སུ་ཨུ་རི་མེ་ལི་ཞུ་མཐོང་འདུག་ཨོ་རེད་མ་རེད་སྐྲ་མདོག་དེ་རྨོ་མོ། ཨོ་ལགས་སོ་ཨོ་ཡ་ཡ། རྨོ་མོ་རེད་ད་དེ། ང་རང་རེད་བ་ཡིན། ཨོ། ད་ངོ་ཤེས་པའི་མེད་རེད་ད། ད་རང་བུ་རང་གི་རྨོ་མོ་ཡིན་གྱི་རེད་བསམ་བྱུང་། ཨ་ལེ་ལེ་ལེ། ཨ་ལེ། རྨོ་མོ་ཁྱེད་རང་རང་རེད་དེ། ང་བུ་ཨམ་ཅོག་གོ་ཡི་མེད་རེད་འོན་པ་རེད། ཨ་ལེ། མིག་དེ་ཐད་ཀ་མཐོང་བས་ད་ཐེབས་ཆག་སི་ད་ལྟ་ཁོ་ལ་ཕི་ཏ་འགྲོ་ཐུབ་ས་ཅིག་ད་ལོ་90་སླེབས་རེད་ད། ད་གང་། ཨ་ལེ་རེད། འགྲོ་བ་རེད་ད། རྨོ་མོ་ག་འདྲ་མཐོང་གི་འདུག་འདི་ན་རྨོ་མོ་ཁྱེད་རང་། ལ། རྨོ་མོ་ཁྱེད་རང་ག་འདྲ་མཐོང་གི་འདུག་ཨོ་ད་ང་རང་རེད། རེད་དེ། རེད་ལ་ད། ནག་ཐོང་ཐོང་སོ་མི་འདུག་ག་ཨོ་ཡ་ཡ། ནང་སུ་ཡིན། ལ། ཁྱེད་རང་ནང་སུ་ཡིན། ནང་། ད་ལྟ་འདི་རུ་ནང་སུ་ཡིན། ནང་ལ་མོ་ཨ་མ་ཡོད་རེད། ཨ་མ་ཡོད་པས། ཨོ། ཨ་མ་མིང་གང་ཟེར་ཡོད། བཀྲ་ཤིས་ལྷ་འཛོམས། བཀྲ་ཤིས་ལྷ་འཛོམས། ཨ་ལེ། ཨན་གྲོང་སྡེ་བཀྲ་ཤིས་ལྷ་འཛོམས། པཱ་ལགས་ཡོད་པས་མེད། པཱ་ལགས་མེད། པཱ་ལགས་གྲོངས་ཚར་རེད། ཨེ་སྙིང་རྗེ། ད་ལོ་ཨེ་ཚོ་པཱ་ལགས་གྲོངས་ནས་ལོ་མང་པོ་འགྲོ་གི་རེད། ཨོ་སྙིང་རྗེ། ཡ་ཡ། ཨོ་ཡ། བཀྲ་ཤིས་ལྷ་འཛོམས། ཨོ་ད། ང་ཚོ་སྔས་མ་གི་དེ་ཐོག་གི་ངོ་ཤེས་ཡོད་ཤེས་པའི་ཡོད་ཀྱི་རེད་ད་གང་། རེད་མོ། ད་རྨོ་མོ་ཧ་གོ་ས། རྨོ་མོ་ཡིན་མིན་ཧ་གོ་ད། ལ། རྨོ་མོ་ཡིན་མིན་ཧ་གོ་ད། ཨོ་ལ། ཧ་གོ་ད། ཧ་གོ་འདུག་ལ། ཨ་ལེ་ཡ་ཡ། ད་ལྟ་ཧ་གོ་འདུག་ཐེ། ཡ་ཡ་ཡ། ཨ་ནི་རྨོ་མོ་ལྕགས་པོ་བྱས་ནི། ཡ་ཡ། ལོ། ཡ་ཡ། ག་ལ་ཡིན་རྨོ་མོ། ལ། ག་རེ་ལ་ཡིན། ད་ལྟ་གཅིག་ལ་ཡིན་པ། ཕྱི་རྒྱལ་ལ་ཕེབས་མཁན་ཡིན་ད་ནི་རུ་བཞུགས་མཁན་དེ་འདྲ་ཡིན་པ། ང་། ཨོ། ང་ཕྱི་རྒྱལ་འགྲོ་མཐོང་གི་འདུག་འགྲོ་ག་བཞུགས་མཁན་མིན་པས། ཕྱི་རྒྱལ་ལ་འགྲོ་མཁན་ཡིན་པས། མ་རེད་མ་རེད། ནི་རུ་སྡོད་མཁན་ཡིན་པས། ཨོ་དེ་དེ་ངས། ཨོ་ཡ། ང་ཕྱི་རྒྱལ་ནས་རེད་བསམ་སོང་ཡ་ལེ། ཨོ་བསམ་སོང་ང་། ཨ་ལེ་ཨ་ལེ། ང་ཡིན་གྱི་མ་རེད། ད་ད་ཀྱི་མོ་མཚམས་མཚམས་ངོ་ཤེས་པ་ཟེར་ཁྱེད་རང་དེ་ཅིག་འདུག་ད་མོ་མཚམས་མཚམས་ལ་བྱེད་དགོས་བསམ་གྱི་ག་ནས་ཡོང་བ་ཡིན་ན་བསམ་གྱི། ཨ་ལེ། ཕྱི་རྒྱལ་ནས་ཡིན་གྱི་རེད་བསམ་གྱི། ཕྱི་རྒྱལ་ནས་མ་རེད། འདི་རུ་སྡོད་མཁན་དེ་རེད། ཨོ་དེ་ལ་དེ་ངས་རེད། ཁ་ལ་དེ་དུས་ལོ་ཆུང་ཆུང་དུ་རུ་སྡོད་མཁན་དེ་བ་དཔེ་ཡག་པོ་འདུག་ཡ་ཡ། ད་ང་ཚོ་ལོ་ཆུང་ཆུང་གང་པོ་ཕྱི་རྒྱལ་རྐྱང་ག་སོང་སོང་དེ་ནི་གང་རྒན་གོག་གང་པོ་ལྷག་སྟེ་འདུག་ག་རེད་རེད། ཡག་པོ་མི་འདུག་ང་ཚོ་གྲོང་སྡེ་ཅན་དེ་རིང་ཚོགས་གདོང་ན་ཆུང་ཁྱེར་ཕྱི་རྒྱལ་རྐྱང་ག་སོང་། རེད་རེད། ད་རྒན་གོག་ཁྱེར་ལྷག་དེར་དེ་ག་ཡག་པོ་མི་འདུག་ག་རེད་རེད། ལོ་ཆུང་ཆུང་དུ་མི་རེ་འདུག་བ་ལ་མང་པོ་ཐོབ་མཁན་བྱུང་ན། ཇེ་མང་། རང་བཙན་ཐོབ་ན་ནུ་རུ་མི་མང་པོ་རེད་བ། མི་མང་པོ་གོ་གི་རེད་བ་འོ་རང་། རེད་རེད་མོ། དེ་རེད། འོ་དེ། རྒན་གོག་དེ་དེ་ལྟ་མཁན་མི་རེད། ཐུག་ན་དཔེ་དགའ་ཡི་འདུག་ང་རང་། ང་རང་ལ་ཕྲུ་གུ་མེད། ང་རང་ཁྱི་ར་ཡིན་ག་ད་ཕྲུ་གུ་མེད། ཨ་ལེ་ཡ་ཡ། ད་ང་ཚོ་གྲོང་སྡེ་ཕྲུ་གུ་ཐུག་པ་ནི་དེ་ཕལ་ཆེར་ཕྱི་རྒྱལ་ལ་ཕེབས་འགྲོ་འདུག་ཡ་ཡ་རྨོ་མོ། ཨོ། ལྕགས་པོ་ཅིག་ད། ང་ལ་ནི་ཕྲུ་གུ་མེད་ལ་གང་དག་མེད་ད། ཨོ་ཀེ་ཡ། ང་རང་གཅིག་པོ་ཡིན། སྤུན་ཀྱག་འདྲ་ཡོད་ད་རེད་དེ་ཧུ་ཆང་གང་ཧུ་བ་ལོ་ད་འདིར་ཉལ་ས་མོ་ལ་མེད། ཡ་ཡ་རྨོ་མོ། ལྕགས་པོ་ཆེ་ལོ། ད་སྤོ་ཀོ་ནི་ཅིག་དེ་ཚོང་མི་གྲོངས་སོང་། ད་ང་རང་ཁྱེད་ར་ད་གང་མེད། ད་ཡང་དེ་སྦྱིན་བདག་འགྲོ་ཨིན་དེ། སྦྱིན་བདག་དེ་འདྲའི་ཁ་ལག་བཏང་མཁན་དང་པེ་ཤ་བསྐུར་མཁན་དེ་འདྲ་ཡོད་ན་ཡང་ང་སྒོ་ནས་སླེབས། ཨ་ལེ་ལགས་སོ། ལོ། ཨོ་ལགས་སོ། ཕུང་ཕི་རེད་ད་ཕུང་ཡ་ཡ། ཚེ་རིང་ང་ཤོག་ལོ་ལོ་མོ། ཁོ་སྐུ་ཚེ་བརྟན་པ་ཤོག་ལོ། དཔེ་དགའ་བོ་ནི་རེད། ལོ་ཆུང་ཆུང་ནི་རེད། སྡོད་མཁན་ཡོད་ན་དཔེ་དགའ་ཡི་འདུག་ང་ནི། ཡ། ང་རང་ལ་ཕྲུ་གུ་མེད་དེ་གི་འདི་ཞིག་ང་ཚོ་གྲོགས་དེ་ཅིག་ཕྲུ་གུ་དུ་ཁྱི་རེ་ཕྱི་རྒྱལ་འགྲོ་སོང་། ལོ་ལོ་ཡ། ཕོ་མོ་མི་འདུག་མི་བུ་ཡིན་ན་སོང་ནི་མི་འདུག་བུ་མོ་ཡིན་ན་སོང་ནི་མི་འདུག་རེད་རེད། ད་ཕ་མ་རྒན་གོག་གོ་ཕལ་ཆེར་ལྷག་རེད་དེ་ཁ་ཆེ། རེད་རེད། ཡ་དེ་རེད། ཡ་ཡ། ཨོ་ཁྱོད་ཅིག་དཔེ་དགའ་བོ་དཔེ་ཡག་པོ་དེ་འདྲའི་ཚེ་རིང་ང་ཤོག་ད། ཨོ་ཡ་ཡ་མོ། ཨོ་ཨོ་རེད་ཁ། ཁ་ལོ་ན། ད་ང་ཤ་ཟ་གོ་མ་རེད། ཁ་ལན་པོ་ཐང་གཅིག་ལན་པོ། ད་མི་ཚེ་སྐྱེལ་ནས་སྐྱེལ་རིང་རེད་ཟེར། ང་རང་ཤ་དེ་མགོ་ཁུ་ཏེ་ཁུ་ཏེ་ཟེར། ཀ་བ་སོ་ཡིན་དེ་ལན། ལན་རེད་ཟེར་དེ། ཀ་བ། ཨུ་ཚོ་ནི་དེ་ཚོ་པོ་ཁེན་ཐུབ་ལ། ཚང་གི། ཚང་གི་དེ་ཚོ་ལེར་ལན་པོ། ཨ་མ་རྒན་གོག་ཆགས་ནས་ཕྲུ་གུ་ལྷག་ནས་ག་འདྲ་སེམས་ཁྲལ། དེ་དཀའ་ངལ་ཆེ། ཨ་ལེ་ལེ། དོ་དང་དེ་ནི་ཤེས་ཡོད་ད། ང་ཚོ་དང་འཁྲབ་རྒྱུ་ཟེར་དེ་ས། Just me. ཡ་ཡ་ཡ་ཡ། དེ་ས་རེད། ཉེ་ར། འདི་ཁོང་ཚོ་གཏོང་མ་རེད། འདི་ཁོང་ཚོ། ཨ་ཡེ་ཨ་ཅག་ཅོ་ཨ་ཡེ། ཁོ་གི་ཉོ་ནི་རྐང་སྟེང་ཉོས་རེད། ཨ་ལེ་ཡ། པ་ལ་མི་ཆེ། ཡིན་གོ་ར་མི་ཤིང་པ། ཁ་ནང་ཤ་དུ། སྒོ་ང་དུ་ཤ་དུ་དེ་ཚོ་ཟ་གི་མི་འདུག་པུ་ར་སྤངས་ཟེར་ར། ཚང་མ། ཉི་མ་ཟ་ཡ་ད་བ་གཉིས་གསུམ་གྱི་མ་འགྲོ་གི་མ། ལོ་གཉིས་གསུམ། ས་གོ་ད། ལོ་རང་ས་གོ་འདི་ནི། འདི་ནི་ལ་ས་གོ་རོ། ད་ལྟ་ཉི་མ་འགའ་ཤས་ནས་ཕར་ལ་འགྲོ། ཤ་ཆེ་ས་རེད། རྡོ་རྗེ་གླིང་ལ་འགྲོ། རྡོ་རྗེ་གླིང་ལ་འགྲོ་ནས་ཅི་ཡིན་པའི་ཁོ་ར། དུང་དབང་ཆེན་འགྲོ། དུང་དབང་ཆེན་འགྲོ། དུང་དབང་ཆེན་ཆོས་མང་པོ་ཞུས་ནས་སྤང་བྱ་དགོས་རེད་ཟེར་ག། གཞན་པ་ཤེས་ཀྱི་མེད་བ། ཤ་ཆེ་ཤེས།